དེ་ཡིན་དུས་ད་བསྟན་པ་ཡར་འཕེལ་གྱི་བཀའ་མོལ་ཚིག་ཁ་ཤས་ཤིག་ཡོད་རེད། འདི་རྣམ་པ་ཚོ་ལ་ཡ་ཞུ་ཡས་འདོད་པ་བྱུང་སོང་བ། བསྟན་པ་ཡར་འཕེལ་གྱི་སྐད་ཆ་ཁ་ཤས་ཤིག་འདི་སྒང་ནས་ཐོག་སྒྲོལ་མ་དུས་སུ་བཏང་སོང་བ། ཐོག་སྒྲོལ་མ་ནི། གཅིག་ནི་ད་བསྟན་པ་ཡར་འཕེལ་གྱི་ལས་ཀ་བྱེད་ལམ་ཆོས་ཕྱོགས་ཚང་མ་ཐོག་ལ་ཡ་ཡི་རང་སྐྱེས་བསྡད་མཁན། ཨ་ནི་རྟག་པར་རེ་ཞིག་བསྔགས་བརྗོད་བྱེད་བསྡད་མཁན་ཞིག་རེད། བསྔགས་བརྗོད་བྱེད་རིན་ཡོད་པ་འདྲ་ཞིག་རེད་ཤག་མིང་དོན་མཚུངས་པའི་མི་ཅིག་ཆགས་བསྡད་རེད་བ། འོ་ཁོའི་བཀའ་མོལ་དེ་ལ་ད་ངས་ཞོགས་ལྟས་ཟེར་ན་འདྲ། སོ་སོའི་བསམ་ཚུལ་ག་རེ་གླེང་ཡ་ཡོད་ཟེར་ན། ཁོ་རང་གི་བཀའ་མོལ་དེ་གི་ཨ་ནི་ཚིག་ཉུང་ཉུང་དོན་རྒྱ་ཆེན་པོ། ཨ་ནི་ད་གང་ལྟར་ད་ག་ཟེར་ང་ཚོ་ཧང་རྒྱག་འདྲ་ཞིག་བྱས་པ་ན་མངོན་མཐོ་དང་ངེས་ལེགས་གང་ག་སྟོན་གྱི་འདུག་ཟེར་ན་མ་འགྲིག་ག་ཅིག་མི་འདུག་ཨ། འདི་འདྲ་ཞིག་ཞུ་ཡས་ཞུ་ས། ག་རེ་ཟེར་སོང་ན་ད་བསྟན་པ་ཡར་འཕེལ་གྱི་བཀའ་མོལ་དེ་ལ་ཡ་ད་ངས་སྔ་མ་ལྷ་ཡིན་ཟེར་བྱས་ནས་མཆོད་བསྟོད་ཞུས་བཞག་ཡ་མེད། ད་ཆ་འདྲེ་རེད་ཟེར་བྱས་ནས་བསང་ཡིག་བརྒྱབ་བཞག་ག་གང་མེད། སྡིངས་ཆ་འདིའི་སྒང་ནས་བཤད་ན་གང་བཤད་ན་ད་བཤད་ཀྱི་སྡིངས་ཆ་འདུག་སྟེ། སྡིངས་ཆ་འདི་ཨ་ནི་བོད་མི་ས་ཡ་དྲུག་གི་སྐྱིད་སྡུག་ལེགས་དམན་གྱི་ཨ་ནི་ཕ་གི། གོ་བསྡུར་འོག་ནས་བགྲོ་གླེང་བྱེད་སའི་སྡིངས་ཆ་རེད་མ་གཏོགས། གཅིག་གིས་དེའི་སྒང་ལ་ཡ་དཔང་རྟགས་བསྟན་ཡ་སུ་དང་དགྲ་འདུལ་གཉེན་སྐྱོང་བྱེད་ས་མི་སྒེར་པ་ཆོས་ཕྲུག་བྱེ་བྲག་པ་ཅིག་གི་ས་ཆ་ཞིག་མ་རེད་གསུང་གི་ཡོད་རེད་ད། ད་བཀའ་མོལ་དེ་དཔེ་མི་སྲིད་རེད་ད། ང་རང་ཚོ་ལ་གོ་རྒྱུ་སྤང་ལ་པ་ཀུ་ཐ་ར་ཟེར་གྱི་འདི་རེད་བ། ད་བསམ་ཤེས་ན་མི་རྟག་སློབ་དཔོན་རེད། ད་བསམ་མ་ཤེས་ན་གནས་ཚུལ་ལོགས་ཀ་རེད་བ། ད་ང་ཚོ་ཞུ་ཡ་གང་ཡང་མ་རེད། དྲ་རྒྱ་འདིའི་སྟེང་ལ་ཡ་ཆ་རྐྱེན་ལེན་མཁན་མང་པོ་ཡོད་རེད། ད་དེ་ནི་ང་ཚོ་རྟག་པ་ཐུབ་བསྟན་ཟེར་ཟེར་སྟངས་འདི་འདྲ་ཅིག་རེད་དེ། གུ་ཡངས་བློ་ལྡན་ཟེར་མཁན་ཅིག་ཧ་ལམ་མཐོང་རྒྱ་ཐོས་རྒྱ་མི་རིགས་ཀྱི་ལ་རྒྱ་ཡོད་ཟེར་རྟག་པ་ཅིག་བཤད་བསྡད་ཀྱི་རེད། ཨ་ནི་ང་ཚོ་གི་གྲས་ལ་ཡ་གུང་རུ་སྟོབས་རྒྱལ་ལགས། ད་གུང་རུ་སྟོབས་རྒྱལ་ལགས་ཡིན་ན་བཀའ་མོལ་དེ་ཚོའི་ཐོག་ལ་ཡ་མི་ཉན་ཤེས་གོ་ཤེས་ཡོད་དུས། ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་ཡ་ཕར་ཚད་མཐོ་པོའི་སོ་སོའི་མིང་བརྒྱབ་ནས་ཡི་གེ་དེ་འདྲ་བཏང་བ་རེད། དེ་ཚོ་ཡིན་ན་དངོས་གནས་དྲང་གནས་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་བདེན་པ་ར་སྤྲོད་ཟེར་ན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དྲང་པོ་ལ་རྒྱབ་རྟེན་འདྲ་བོ་དང་ངན་པ་ཚར་བཅད་བྱེད་ཡས་དེ་ཁོ་སངས་རྒྱས་ཀྱི་བཀའ་བཅས་པ་དང་མཐུན་བསྡད་རེད་བ། ངན་པ་ཚར་མ་བཅད་ན་བཟང་པོ་སྤྲོ་བ་མི་སྐྱེ། སྐྱེ་འདུག་ཚང་མ་ཚར་མ་བཅད་ཟེར་ཡས་དེ་ད་དེ་ཆོས་ཕྱོགས་ཀྱི་སྐད་ཆ་ཚིག་བླ་མ་50་སྐབས་ཀྱི་འོ་སྡོམ་ཚིག་ཅིག་རེད་དེ་རེད་བ། འོ་དེ་ཚོ་ལ་བརྟེན་ནས་ནི་བཀའ་མོལ་ཡག་པོ་གསུང་གི་རེད། ད་ངས་དེ་རིང་རྣམ་པ་ཚོ་ལ་ཞུ་ཡས་ག་རེ་ཟེར་ན་ཚིག་ཉུང་ཉུང་འདྲ་བོ་རེད། དེ་འདྲ་འཕྲོད་བསྟེན་དང་རེད། ད་བསྟན་པ་ཡར་འཕེལ་གྱིས་ང་ལྷ་ཡིན་ཟེར་བྱས་ནས་རུ་མཆོད་མ་མྱོང་། ད་འདྲེ་ཡིན་ཟེར་བསང་རྒྱག་མ་མྱོང་ཟེར་བཀའ་མོལ་དེ། ང་ལྷ་ཡིན་ཟེར་མཆོད་བསྡད་མཁན་དེ། ཨ་ནི་རྣམ་པ་ཚོ་མཁྱེན་དགོས་གལ་ཆེན་པོ་རེད་བ། ཨ་ནི་དགེ་ལུགས་པའི་ནང་ལ་ཡ་ལྷ་རྡོ་རྗེ་ཤུགས་ལྡན་གསོལ་མཆོད་བྱེད་མཁན་ཐོག་མ་གི་རྒྱུན་འཛིན་བྱེད་མཁན་དེ་རྒྱལ་བ་ལྔ་པ་ཆགས་རེད། རྒྱལ་བ་ལྔ་པ་ནས་ཏཱ་ལའི་བླ་མ་སྐུ་ཕྲེང་13་པ་ལ་མ་ཐུག་གི་བར་ལ་ཨ་མ་ཨ་ཞང་ནུ་མ་ནུ་ཞང་ཨ་བྱས་ནས་ལྷ་རྡོ་རྗེ་ཤུགས་ལྡན་འདི་ཨ་ནི་སྲུང་མ་གསོལ་མཆོད་བྱས་ནས་གཏོར་གྱི་ཆུ་མིག་དཀར་པོ་དང་འགྲོ་དེ་གང་ཟག་ད་ནི་དཔང་རྟགས་མང་པོ་ཡོད་རེད། ད་ལྷག་པར་དུ་ཨ་ནི་དུས་ད་ལྟ་ཡིན་ན་ཡང་ད་ང་རང་ཚོ་བོད་གཞུང་གི་གཞུང་བསྟེན་དགྲ་ལྷ་རྒྱལ་བ་སྐུ་ཕྲེང་12་རྣམ་ཐར་ནང་ལ་ཡང་གསོལ་མཆོད་ཞུ་ཡས་ཡོད་རེད་བ། གནམ་བསྐོས་ལྷ་དང་གོང་ས་མཆོག་ཞལ་གཟིགས་བསྟན་པའི་དགྲ་ལྷ་མངའ་གསོལ། འོ་འདི་ད་འདི་བར་དུ་སླེབས་བསྡད་རེད། ད་རྒྱལ་བ་སྐུ་ཕྲེང་13་པ་བར་དུ་ལ་དེ་རྣམ་པ་ཚང་མ་ལོ་མཁྱེན་གྱི་རེད་བ། ཡིན་ན་ཏཱ་ལའི་བླ་མའི་སྐུ་ཕྲེང་ལྔ་པའི་སྐབས་དེ་ཚོ་ལ་ཡང་སོག་པོའི་དམག་གི་སྟོབས་ཤུགས་དང་། རྒྱ་ནག་གོང་མའི་སྟོབས་ཤུགས་དེ་འདྲས་ཁོ་རང་ཨ་ནི་རྩལ་ཆེ་ཐག་ར་ཅིག་ཆོད་ཡོང་དུས་ཨ་ནི་ཁོ་རང་གི་དགའ་ཞེན་མེད་པའི་ཆོས་ལུགས་མང་པོ་ལ་ཡང་ཐུབ་ཚོད་བཏང་ཡས་ལ་སོགས་པ་དེ་འདྲས་མང་པོ་ཅིག་བྱུང་བ་རེད། བྱུང་བ་རེད། དེ་འདྲའི་སྐབས་ལ་ཀརྨ་བསྟན་སྐྱོང་དབང་པོ་གིས་ནི་རྗེས་འབྲང་མང་པོ་ཅིག་གིས་ཏཱ་ལའི་བླ་མ་ལྔ་པ་ཨ་ནི་མྱ་ངན་ལས་འདས་པ་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་སྐྱེས་འཕགས། རྒྱལ་དབང་ཚེ་དབང་རྒྱ་མཚོ་མཐའ་ཕུད་བཏང་། ད་དེ་གས་དེ་ཡང་ང་ཚོ་གི་བགྲོ་གླེང་འདི་སྒང་ལ་སླེབས་ཀྱི་རེད་བ། བྱམས་དང་སྙིང་རྗེ་དེའི་སྐབས་ལ་སུ་དང་སུ་ཡིན་ན་ད་སོ་སོ་གི་དཔུང་སྒོམ་བྱེད་རེས་བྱས་ནས་གཅིག་གིས་གཅིག་མངའ་དབང་བསྒྱུར་ཡས་དེ་རྒྱལ་པོའི་རིང་ལུགས་ཚང་མ་ལ་ཡོད་རེད་བ། གཅིག་གཉིས་སྐད་ཆ་ཟེར་མ་རེད། ད་ཡིན་ན། རྒྱལ་བ་ལྔ་པའི་གི་སྐད་ཆ་དེ་གི་མང་པོ་ཅིག་གིས་ཕྱི་ནང་ཚང་མས་གླེང་དང་གླེང་གི་ཡོད་དེ། དེ་གླེང་ནས་ཆོག་ས་ཞེ་དྲག་འདྲ་བོ་མཐོང་གི་ཡོད་མ་རེད། སོ་སོ་སྒེར་གྱི་ཐོག་ནས་ཆ་བཞག་ན་ག་རེ་ཟེར་ན། དགེ་ལུགས་པའི་ཐོག་ནས་རྒྱལ་བ་ལྔ་པ་དེ་གིས་ད་ད་ལྟ་བར་དུ་ལ་1959་བར་དུ་ལ་ཡ། ཨ་ནི་རྐང་རྐྱང་ལག་རྐྱང་ཟ་རྒྱུ་བཏུང་རྒྱུ། དེ་ནས་དར་གོས་ཆེན་ཐུག་དགོས་ཡས། ཐོབ་གོ་གནས་ལ་དོན་དུ་གཉེར་བསྡད་མཁན་ད་འཇིག་རྟེན་ཆོས་བརྒྱད་ཀྱི་གང་ལྟར་རོ་ལངས་ཟེར་ཡོད་པ་ད་ང་རང་ཚོ་གི། འོ་དེ་གི་ང་རང་ཚོ་གི་ད་འཁོར་བ་རྣམ་རྟོག་གི་གྲོང་ཁྱེར་དེ་ལ་རྒྱུག་རྒྱུག་པ་འདྲ་བོ་ཅིག་བསྡད་རེད། ཡག་ན་འདྲ་སྡུག་ན་འདྲ། ཡིན་ན་ཡང་ད་རྒྱལ་བ་ལྔ་པ་ཁོ་རང་གི་ཞལ་ནས་གསུང་ཡས་འདྲ་བོ་དེ་ལ་ཡ་ཨ་ནི་ཁོ་རང་གི་ཨ་ནི་གཟུགས་ཅན་གྱི་མི་དང་གཟུགས་མེད་ཀྱི་ལྷ་ནི་ལྷ་རྡོ་རྗེ་ཤུགས་ལྡན་ལ་སོགས་པ་དེ་གས་དེ་གི་སྟོབས་ཤུགས་ལ་བརྟེན་ནས་དབང་ཕྱུག་བརྒྱད་ལྡན་རི་བོ་དགའ་ལྡན་པ་ཟེར་དང་ཕུན་ཚོགས་སྡེ་བཞི་པ་དེ་ལ། འོ་དེ་གས་ཀྱི་ཨ་ནི་རི་བོ་དགེ་ལྡན་པའི་བསྟན་པ་ཟེར་མཁན་དེ་གི་ཁོ་རང་གི་ངོས་ཟིན་ཡས་དེ་ལ་རྨད་བྱུང་རྣམ་དག་གཙང་པའི་ཁྲིམས་ཀྱི་ཚལ། སོ་ཐར་གྱི་སྡོམ་པ་རྒྱུད་སྐྱོང་བ། བྱང་ཆུབ་སེམས་ཀྱི་དེ་ནས་ནང་དུ་བྱང་ཆུབ་སེམས་ཉིད་ཀྱིས་སྐྱོང་བ། ལྷག་པར་དུ་དེ་ནི་སྔགས་བླ་མེད་ཀྱི་དེ་ནི་རྒྱལ་བ་རྡོ་རྗེ་འཆང་གི་དབང་བསྐུར་བ་ནང་བཞིན་གསང་བ་རིམ་གཉིས་རྣལ་འབྱོར་སྐྱོང་ཐུབ་མཁན། འོ་འདི་གྱད་ཀྱི་བསྟན་པ་ཨ་ནི་འདུལ་བ་ནས་དཔལ་ལྡན་འདུས་པའི་བར་ལ་ཐོས་བསམ་ཉམས་ལེན་སོ་སོ་མི་བརྗེད་པ་ཆ་རྐྱེན་དུ་ལེན་མཁན་དེ་ཨ་ནི་བསྟན་པ་དེ་རྒྱས་དགོས་འདུག་ཟེར། ད་ཁོ་རང་ད་འཇིག་རྟེན་གྱི་བྱ་བཞག་སྒང་ནས་མིག་བཙུམ་ནས་འགྲོ་གི་ཡོད་རེད་དེ། ཕྱིས་འབྱུང་གི་གདུལ་བྱ་ལ་ཁོས་སྐད་ཆ་དེ་བཤད་ནས་དུས་ཕྱིས་སུ་ད་དགེ་ལུགས་པའི་དགོན་པ་ཆེ་འབྲིང་ཆུང་གསུམ་ལ་དེ་བཤད་བསྡད་རེད་བ། ད་ཡིན་ན་ང་ཚོ་རྒྱལ་བ་ལྔ་པའི་ཐོག་ལ་ཡ་གཅིག་རྙོག་གླེང་འདྲ་བོ་ཏཱ་ལའི་བླ་མས་གཅིག་བཤད་ང་ཚོས་ཡང་བཤད་བསྡད་པ་ཡིན་ན། ཨ་ནི་རྡོག་རིལ་དུ་བསྡུས་ན་ཏཱ་ལའི་བླ་མ་ལ་ཁོ་ཁུངས་བཞག་ས་འདྲ་བོ་ཅིག་དང་། དཔུང་བཞག་ས་མེད། ཨ་ནི་ཁོ་ཡ་ལ་གཡོག་ས་ཅིག་དགོས་འོང་དུས་ཁོ་སྨྱོ་ཡོང་གི་ཡོད་རེད། རྒྱལ་བ་ལྔ་པ་དེ་ད་དེའི་སྐབས་ལ་ཡ་ང་རང་ཚོ་བཤད་བྱ་ཤ་སྟག་རྒྱུ་ཚ་དུག་ཡ་ཚ། ས་ཚ་རེ་སྐྱོ་ཅིག་རེད་བ། དེ་ཡིན་དུས་ཙམ་པ་ནི་ད་རྒྱལ་བ་ལྔ་པའི་དེ་ལ་ཡ་ང་ཚོ་སྐད་ཆ་ག་དེ་བཤད་པ་ཡིན་ན་ཡང་རོ་ལ་མཚོན་ནུས་ངེས་འདྲ་ཞིག་མ་གཏོགས་ནུས་པ་ཐོན་ཡས་གང་ཡང་མེད་པ། ཁོའི་ཕྱི་སྒོ་རྣམ་གསུམ་གང་ག་རྫོགས་ཚར་རེད་བ། འོ་རྫོགས་མིན་ཅང་གསུམ་གང་ག་བྱས་ཚར་ཀྱོག་རེད། ད་ད་ལྟ་ང་རང་ཚོ་ལ་སྐབས་སུ་བབས་པའི་གི་ཨ་ནི་བོད་པ་མི་མང་སྐྱབས་བཅོལ་གྱི་གནས་བབ་བཟུང་ན་ད་དུས་རབས་21པའི་བོད་ལ་གནས་སྡོད་བྱེད་མཁན་ཚང་མ་ལོག་གི་མདུན་དུ་ལྷག་བཞག་ཡས་དེ་གི་ཨ་ནི་སྤྱི་ཚོགས་རིང་ལུགས་དང་དམངས་གཙོའི་ལྟ་གྲུབ་གཉིས་ལ་ཡ་ཨ་ནི་གཞི་བཅོལ་ནས་སྐད་ཆ་བཤད་མཁན་མང་པོ་ཡོད་རེད་བ། ཡོད་རེད་དེ། ད་ནི་ང་ཚོ་དམངས་གཙོ་ལ་དཔེ་རྒྱལ་བ་རིན་པོ་ཆེས་དམངས་གཙོ་གནང་སོང་ཟེར་ན་ཨ་ནི་དམངས་གཙོ་དེ་ལ་ཡ་ད་ལྟ་བར་དུ་ང་རང་ཚོ་དམངས་གཙོ་གནང་ནས་ཏཱ་ལའི་བླ་མའི་གི་ལོ་10རྒས་ཡོལ་ད་ལོ་11་12ཕྱིན་པ་རེད། ཏཱ་ལའི་བླ་མའི་དབང་ཆ་བློས་བཏང་བྱས་རེད་བྱས་མ་རེད། ཨ་ནི་ང་ཚོ་དམངས་གཙོ་ལ་དགའ་ཞེན་བྱེད་མཁན་ན་དམངས་གཙོའི་འགག་རྡོ་འདྲ་བོ་དེ་སུ་ཆགས་འདུག་ལྷ་རྡོ་རྗེ་གཞུང་འཛིན་ཆགས་ཡོད་རེད། ཏཱ་ལའི་བླ་མ་ཆགས་རེད། དེ་ང་རང་ཚོ་མི་ཡིན་པའི་ས་ནས་རྣམ་དཔྱོད་བེད་སྤྱོད་བཏང་ནས་བྱས་ཙང་ང་ཚོ་དམངས་གཙོའི་འགག་རྡོ་འདྲ་བོ་དེ་དམངས་གཙོའི་མདུན་ལམ་བཀག་མཁན་ཏཱ་ལའི་བླ་མ་ཆགས་བསྡད་རེད། བོད་རྒྱལ་ཁབ་བཙོང་མཁན་ཏཱ་ལའི་བླ་མ་ཆགས་བསྡད་རེད། ངས་འདི་སྒང་ལ་རྣམ་པ་ཚོ་ལ་ཡི་གེ་ཅིག་ཕུལ་ཡོད་བ། ཏཱ་ལའི་བླ་མ་གིས་སྐྱབས་བཅོལ་ལ་བསྡད་ནས་བོད་རྒྱལ་ཁབ་དེ་ལ་ཡང་དངོས་གནས་དྲང་ནས་ལུས་ངག་ཡིད་གསུམ་ཡོངས་སུ་རྫོགས་པ་དབུགས་འགྲོ་འོང་ཆུན་ཆད་ཡོངས་སུ་རྫོགས་པ་དེ་བོད་མི་མང་ལ་གནོད་ཡ་ཅིག་དང་སངས་རྒྱས་ཀྱི་བསྟན་པ་ལ་གནོད་ཡ་གི་ལས་ཀ་ཤ་ཅིག་བྱས་ནས་བསྡད་ཡ་འདི་རྣམ་པ་ཚོ་མཁྱེན་དགོས་རེད་བ། ད་མཁྱེན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་རང་བཙན་ཡིན་ཟེར་ཅིག་ཞེ་པོ་བཤད་ཀྱི་རེད། ང་རང་ཚོ་བདེན་པ་ཡོད་ཟེར་རྒྱུ་མཚན་ལྡན་པའི་སྒོ་ནས་བཤད་ཀྱི་རེད། སྤོབས་པ་ལྡན་པའི་སྒོ་ནས་བཤད་ཀྱི་རེད། ད་དེ་ནས་རང་བཙན་དེ་ག་ལེ་ག་ལེ་འཇགས་ཡར་འགྲོ་བྱས་ཡོང་དུས་ཙམ་པ་ནས་དེ་ནས་རང་སྐྱོང་ཆེ་རྣམ་པ་བརྒྱུད་པའི་རང་སྐྱོང་། དེ་ནས་འུ་ཐུག་འོང་དུས་ཙམ་པ་ལམ་དབུ་མ། ད་ནས་ད་སྔོན་འགྲོའི་དགོས་དོན་ཅི་ཡང་མེད་པ་བྱས་འདི་རུ་ད་སྐད་ཆ་དེ་ཚོ་ཏཱ་ལའི་བླ་མའི་བང་རིམ་བྱས་ནས་སྐས་འཛེག་བབས་བབས་བྱས་ནས་ཡོང་བ་རེད་བ། ཡོང་བ་རེད་དེ། ཨ་ནི་ང་རང་ཚོ་གི་ད་དུང་ཡིན་ན་ཏཱ་ལའི་བླ་མ་དེ་ལ་ཞེ་ཐག་ར་ཅིག་མ་ཆོད་པ། བོད་རེ་བས་ཕོངས་ཟེར་མཁན་འདྲ་བོ། ད་ཏཱ་ལའི་བླ་མས་མ་རང་ཟེར་རང་གང་ག་སྟོན་ཚར་རེད། ད་ང་ཚོ་རེ་བ་འདི་རྣམ་པ་ཚོ་མཁྱེན་གལ་ཆེན་པོ་རེད། ད་ག་རེ་རེད་ཟེར་ན་ཐོག་མ་ཁོས་རང་བཙན་ཐོབ་ཡས་དེ་ཁོ་རང་གི་སྲས་རྒྱ་ལོ་དོན་གྲུབ་དང་ཏཱ་ལའི་བླ་མ་གཉིས་ཀྱིས་ཏེང་ཞའོ་ཕིང་གི་ཞལ་ལྕགས་གསུང་མཐོང་དུས་ཁུ་ཐུག་ལ་སྐྱག་ཆེན་གང་ག་གློད་ནི་རུ་ལུས་ལོངས་སྤྱོད་དང་བཅས་པ་ཕུལ་ནི་རུ་སི་ཏཱ་པཱ་ལ་དོན་ཚན་ལྔ་བརྒྱུད་བསྒྲགས་བྱས་པ་རེད། འདི་བྱེད་མཁན་ཏཱ་ལའི་བླ་མ་རེད་མ་གཏོགས་ལྷ་རྡོ་རྗེ་གཞུང་འདི་གསོ་སྐྱོང་བྱེད་མཁན་ཡང་མ་རེད་ལ། ལྷ་རྡོ་རྗེ་གཞུང་འདི་རེད་ཡང་མ་རེད། དེ་ང་ཚོ་འཛམ་བུ་གླིང་སྒང་ལ་ཡང་ད་མཐོང་བ་མངོན་གྱུར་ལ་རྩོད་དགོས་རེད་བ། དོན་ཚན་གཉིས་པ་དེ་ད་ཏཱ་ལའི་བླ་མས་ཀྱི་སྲིད་དང་ལྷིང་གི་ལྟ་བ་ལ་དགའ་གི་ཡོད་ཟེར་ཡ་དེ་དམངས་གཙོའི་ལྟ་གྲུབ་སྒང་ལ་ཡང་གདོང་རྒྱག་ཞུ་དགོས། དེ་ཡང་ཏཱ་ལའི་བླ་མས་ཞུ་དགོས་རེད་མ་གཏོགས་ལྷ་རྡོ་རྗེ་གཞུང་འདི་གསོ་སྐྱོང་བྱེད་མཁན་ང་ཚོ་དམངས་གཙོ་སྐབས་ལྟ་གྲུབ་ལ་ཡང་གདོང་རྒྱག་ཞུ་གི་མེད་པ། དམངས་གཙོའི་ལྟ་གྲུབ་ལ་དགའ་ཞེན་ཡོད། དམངས་གཙོའི་ལྟ་གྲུབ་ཟེར་མཁན་དེ་གིས་ང་ཚོ་གི་སྟོབས་ཆེན་རྒྱལ་ཁབ་གང་བ་ལ་ཡང་སྨོད་ནས་རུ་ཡིད་སྨོན་བྱས་ནས་བྱེད་ཀྱི་ཡོད་ཟེར་མཁན་དེ་ཁ་ཏག་ཏག་བཤད་ཀྱི་རེད། བཤད་ན་ནི་ང་རང་ཚོ་དམངས་གཙོའི་ལྟ་གྲུབ་དེ་རྒྱ་གར་ལ་གཞི་བཅོལ་ནས་རུ་དམངས་གཙོ་ལག་ལེན་བསྟར་གྱི་ཡོད་རེད་དོ། ཨ་ནི་ཡང་ན་ཨ་རི་ལ་བྱས་ནས་རུ་ཕ་ཡུ་རོབ་དེ་ཚོ་ལ་ཡང་དཔེ་བཞག་ནས་རུ་དམངས་གཙོའི་ལྟ་གྲུབ་བསྐྱང་གི་ཡོད་རེད། དེ་གས་གས་མེད་པ། ད་ཡག་ཡག་མེད། མ་མ་མེད། ཨ་ནི་བར་སྲིད་པ་ད་ང་རང་ཚོ་སྐྱེ་ཤི་ཚར། སྐྱེ་བ་མ་ལེན་པ་ད་བར་སྲིད་པ་ཞིག་ཡོད་རེད་བ། དེ་གནས་བབ་དེ་ང་ཚོའི་ཆབ་སྲིད་དེ་ཆགས་བསྡད་པ་དེ་མཁྱེན་དགོས་ཡ་གལ་ཆེན་པོ་རེད། འོ་རྣམ་པ་ཚོ་ལ་ཤེས་འདོད་པ་དེ་རེད། ད་ཐ་མ་འདྲ་བོ་དེ་ད་ཏཱ་ལའི་བླ་མའི་ལམ་དབུ་མ་དེ་ཡོངས་སུ་རྫོགས་པ་དེ་ལུས་ངག་ཡིད་གསུམ་དང་བཅས་པ་ཞི་ཅིན་ཕིང་ལ་ཕུལ་ནས་ད་ལྟ་འདི་སྒང་ལ་ཡི་གེ་ཅིག་འདུག་བ། རྣམ་པ་དེ་གཟིགས་ན་རེད་བ། ཚེ་རྒྱམ་དང་ཁོ་ཚོས་དེ་ཕུལ་ནས་ཕུལ་ལུགས་ཕུལ་སྟངས་བཅས་པ་ས་གནས་དུས་ཚོད་དང་བཅས་པ་དེ་ཡང་ཕུལ་རེད། ལུས་ལོངས་སྤྱོད་བཅས་པ། ཨ་ནི་ཞི་ཅིན་ཕིང་ཀྲུའུ་ཞི་དེ་གི་བསམ་ཤེས་གོ་རྟོགས་ཡོད་མཁན། ལྐོག་ཟ་རུལ་སུངས་རྡུང་རྡེག་བཏང་མཁན། ནང་པའི་ལྟ་གྲུབ་ལ་དགའ་ཞེན་བྱེད་མཁན། ཨ་ནི་ང་ལ་དགོས་ཡས་ཀྱི་མི་དེ་ཁྱོད་རེད། ཁྱོད་ཀྱི་སྐྱབས་འོག་ཏུ་ང་ཚུད་པ་བྱིན་གྱིས་བརླབ་ཏུ་གསོལ་ཟེར་བྱས་ནས་ཕྱག་འཚལ་བཏང་། ལུས་ངག་ཡིད་གསུམ་གང་ག་ཕུལ་ནས། ད་མ་རང་ཟེར་རང་གང་ག་བཏོན་ནས་ཡི་གེ་རེད། ད་འདི་རྣམ་པ་ལྷན་རྒྱས་ཚང་མ་གཟིགས་དགོས་ཡས་གལ་ཆེན་པོ་རེད། ཨ་ཚོ་གླུ་བ་རྒྱལ་པོའི་སྐད་ཆ་དེ་ཚོ་བརྒྱུད་རིམ་དེ་ཚོ་ཉན་ནས་རུ། ཨ་ནི་ང་རང་ཚོ་ལ་བོད་པ་ཚང་ལ་ཡ་གནོད་ཐེབས་མཁན་དེ་སུ་རེད་འདུག་བྱས་ཙང་། ད་ང་རང་ཚོ་དེ་འདྲ་བརྩི་བཀུར་ཞུ་ས་གི་མི་དེ་གས་དེ་གིས་ཨ་ནི་བོད་པ་ཡོངས་སུ་རྫོགས་པ་དེ་གིས་ཨ་ནི་ཉ་མ་དེ་ཆུ་མ་དེ་རང་མེད་མི་མེད་བཟོ་མཁན་གྱི་རྐྱེན་རྩ་འོ་འདི་འདྲ་འདྲ་པོ་ཆགས་བསྡད་རེད་བ། རྣམ་པ་ལྷན་རྒྱས་ཚང་མ་ལ་སྔ་མ་ནས་ཞེན་སྐུལ་མང་པོ་ཞུ་གི་ཡོད། ད་བླ་མ་ཞལ་བཞུགས་པའི་ཁ་ཐུག་དེ་ལ་ཡིན་ན་ང་རང་ཚོ་བོད་པ་ཚང་ལ་སྐྱིད་པ་རྩ་བ་ཉིད་ནས་ཡོང་ཡས་ཀྱི་ཨ་ནི་ཐབས་ལམ་འདྲ་དེ་དཀའ་ལས་ཁག་པོ་རེད། ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ང་ཚོ་བོད་པའི་གཏམ་དཔེ་ལ་ཡང་བ་དེ་མ་ཤི་བར་དུ་མྱང་ཤང་རྒྱུན་མི་ཆད་ཟེར། བྱས་ཙང་ཁོ་ཨ་ནི་ཕ་གི་སྐུ་མྱ་ངན་ལས་འདས་ནས་ད་ས་འོག་ལ་ཚུད་ཚར་སོང་ན་དེ་ནི་བོད་པ་ཚང་དེ་ལ་ཡ་གཅིག་ང་རང་ཚོ་སླར་ཡང་ད་ག་སོར་ནད་པ་བཟུང་ས་ཀྱི་ཡག་ག་རེ་བ་རྒྱག་ཡ་རེ་བ་ཞིག་ཡོད་ན་གང་ཤེས། དེའི་བར་དུ་ལ་ང་ཚོ་ལ་དཀའ་ངལ་དེ་བརྒྱུད་རིམ་དུ་ཡོད་དང་ཡོད་བཞིན་པའི་བཟོ་ལྟ་འདྲ་བོ་ཅིག་རེད། ཡིན་ན་ད་ཏཱ་ལའི་བླ་མ་ཟེར་མཁན་དེ་ཁོ་ ཆོས་ཟབ་ས་ལ་བདུད་ཟབ་པའི་མི་ཅིག་རེད་དེ། ཡིན་ན་ཡང་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་བཀའ་བརྒྱུད་བསྟན་པ་ཡར་འཕེལ་དང་ཨ་ཚོགས་ཀླུ་མཁར་ལ་སོགས་པ་དེ་ཚོ་མི་མི་ཉུང་བ་འགའ་ཤས་ཅིག་དང་། ཨ་ནི་ལྷ་རྡོ་རྗེ་གསོལ་མཆོད་བྱེད་མཁན་གྱི་མི་སྣ་བསམ་ཤེས་གོ་རྟོགས་ཡོད་མཁན་འདི་ཁོ་ལ་དུས་དང་རྣམ་པ་ཀུན་ཏུ་དགོས་མི་འདུག་ཨེ་དེ་ད་མཁྱེན་དགོས་ཡ་གལ་ཆེན་པོ་རེད་བ། ཁོང་ཚོ་ལྷ་རྡོ་རྗེ་གཞུང་བསྟེན་གསོལ་མཆོད་བྱེད་མཁན་དེ་ཡ་དེ་ཏཱ་ལའི་བླ་མ་གི་ཆོས་དང་འཇིག་རྟེན་གཉིས་ཀྱི་འབྲེལ་བ་བཅས་ཡོངས་སུ་ནས་ཁ་ཁ་བྱས་ཡོང་དུས་ཙམ་པ་ནི་ཏཱ་ལའི་བླ་མ་ཟེར་མཁན་དེ་ཡ་ད་ང་ཚོ་གི་ལྷ་རྡོ་རྗེ་གཞུང་བསྟེན་ཚང་མ་ལོག་གི་ཏཱ་ལའི་བླ་མ་རྫུན་མ་ཡིན་པ་གཅིག་རྒྱུ་མཚན་དང་པོ་དེ། གཉིས་པ་དེ་ཁོ་སྐྱག་རྫུན་བཤད་པ་གཉིས། གསུམ་པ་དེ་ཨ་ནི་རང་ཕུང་གཞན་ཕུང་ཚང་མ་ལ་ཕུང་ལ་སྦྱར་བསྡད་མཁན་ཕུང་རྐྱེན་པ་ཡིན་དུས་ཨ་ནི་བོད་ཕུང་ཏཱ་ལ་ཟེར་མིང་ཅིག་ད་ང་ཚོ་གི་འཛམ་བུ་གླིང་སྡིངས་ཆ་སྒང་ལ་ཏཱ་ལའི་བླ་མ་ལ་མིང་འདི་གསོལ་ལ་རེད། ལྷ་བསྟེན་ཅིག་བྱེད་མཁན་དེ། འདི་སོང་དུས་ཙམ་པ་ད་ཏཱ་ལའི་བླ་མ་དེ་གང་ལྟར་མདོར་ཧྲིལ་དུ་བསྡུས་ན་བོད་བསྟན་པ་ཆབ་སྲིད་ཡོངས་རྫོགས་ཀྱི་ཐོག་ལ་ནག་ཉེས་ཅན་པ་རྒྱལ་ཁབ་བཙོང་མཁན་ཕྱི་ནང་གཉིས་ཀྱི་སྒོ་ནས། འོ་རྒྱ་བཙོང་བ་ཡང་ཁོ་ཆགས་བསྡད་རེད། བོད་མི་མང་གི་སྲོག་འགུམ་མཁན་ཁ་སང་གོང་ལ་ཞུས་པ་ནང་བཞིན་རེད་བ། འོ་དེ་འདྲས་རེད། ད་དེ་འདྲ་ང་ཚོའི་སྤྱི་འཐུས་ཁ་ཤས་ཀྱིས་ནི་ལྷ་རྡོ་རྗེ་གཞུང་བསྟེན་གསོལ་མཆོད་བྱེད་མཁན་དེ་མི་བསད་ཁྲག་སྦྱོར་བྱེད་མཁན་གྱི་ལག་དམར་རེད་ཟེར་བཤད་ཀྱི་འདུག་བ། ལྷ་རྡོ་རྗེ་གཞུང་བསྟེན་གསོལ་མཆོད་བྱེད་མཁན་དེ་མི་སུ་བསད་རེད་ཟེར་དུས་ཙམ་པ་སངས་རྒྱས་ཀྱི་བསྟན་པ་ལ་རྨ་བྱིན་བསྡད་མཁན་དེ་གས་འདྲ་པོ་དེ་ལ་ལག་པ་གཡར་རེད་ཟེར་བཤད་ཀྱི་ཡོད་རེད་དེ། དོན་དངོས་ཡོད་གནས་ཚུལ་ལ་ལྷ་རྡོ་རྗེ་གཞུང་བསྟེན་ཟེར་མཁན་དེ་མི་བསད་རྟ་འགྱེལ་བྱེད་མཁན་མིན་པ་དེ་འཛམ་བུ་གླིང་ཚང་མ་ལོག་གི་གདེང་འཇོག་ཡོད་མཁན་ཅིག་དང་། ལྷག་པར་དུ་ཏཱ་ལའི་བླ་མའི་གི་དངོས་གནས་དྲང་གནས་ཀྱི་སྣ་བུག་ལེ་ལེ་ཀ་ལ་མཛུབ་གུ་རིག་རིག་བཙུགས་ནས་བཙུགས་བསྡད་མཁན་དེ་ཨ་ནི་དམངས་གཙོའི་ལྟ་གྲུབ་ཁས་ལེན་མཁན་ཨ་རི་རེད། རྒྱ་གར་རེད། རྒྱ་ནག་ཚང་མ་ལོ་ཏཱ་ལའི་བླ་མའི་སྣ་བུག་སྒང་ལ་མཛུབ་གུ་བཙུགས་པ་དེ་ང་ཚོ་ཧ་གོ་གི་རེད་བ། ཨ་རི་ལ་སླེབས་དུས་ཏཱ་ལའི་བླ་མ་ཨ་ནི་གད་སྙིགས་གཡུག་ས་ལ་བྲོས་འགྲོ་ཡ་དེ་ག་རེ་བྱས་ནས་བྲོས་པ་རེད་གོ། འོ་འདི་གས་དེ་ཨ་རི་གི་ཁོ་མི་དངོས་གནས་མི་ལ་ཡང་བླང་དོར་གནས་བསྟན་ནས་བོད་མི་མང་ལ་ཕན་གནོད་མི་སྤྲད་མཁན་མི་ཡིན་དུས་ཨ་ནི་ངོ་རྒོལ་བྱེད་ཡས་ཀྱི་གོ་སྐབས་སྤྲད་ནས་རེད། ཏཱ་ལའི་བླ་མ་དེ་ཕར་གད་སྙིགས་ནང་ལ་མར་བྲོས་འགྲོ་ཡ་དེ་བཟོས་ཡ་དེ་ཨ་རི་གི་རྒྱལ་ས་སྒང་ལ་ཆགས་རེད་བ། འོ་མི་དེ་གས་འཕྲེད་དར་ནང་ལ་ག་རེ་བྲིས་རེད་ཟེར་ན། ཕག་སེ་ཏཱ་ལའི་བླ་མ་སི་ཊོབ་ལེན་ཟེར་ཏེ་ཡི་གེ་དེ་བྲིས་ཆོག་མཆན་ཐོབ་ཡོད་རེད་ད། འོ་དེ་རྐུབ་བླུག་དགོས་ཡ་དེ་རྣམ་པ་ཚོ་མཁྱེན་དགོས་ཡ་གལ་ཆེན་པོ་རེད་བ། རྒྱ་གར་གཞུང་གིས་ཏཱ་ལའི་བླ་མའི་ལྷ་བཀག་སྡོམ་བྱེད་མཁན་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་ཡིན་ཟེར་ནས་ད་དངོས་གནས་དྲང་གནས་ཁོ་ལུང་པ་ཕུ་ཐུང་ཙམ་གྱིས་ནི་སྐད་ནི་ལག་ངར་ཙམ་གྱིས་བལྟས་ཚེ་ང་ང་ཕིག་པའི་ཁྲི་སྒང་ལ་ཡ་ཁོ་ཡ་རྩི་མ་ར་ནང་བཞིན་ལངས་ནས་རིམ་ང་རྒྱག་གི་ཧ་ལམ་དུ་མ་སོང་ན་པ་ར་ཟིན་ནི་རུ་དེ་འདྲ་བྱེད་ཀྱི་ཡོད་རེད་དེ། རྒྱ་གར་གཞུང་ཁྱོད་ལ་གོ་ན་དེ་བྱེད་ཡིན་ཟེར་ཏཱ་ལའི་བླ་མ་གིས་ཨ་ནི། ལོ་མ་འབྱུང་པོ་བྱ་ཡི་ཚོགས་མཁའ་ལ་མ་ཅིག་རྒྱ་ཡང་ཅིག་ཟེར་བ་ནང་བཞིན་ཅིག་བྱས་ནས་རུ། འདི་ལྷ་མི་སྲུང་སྐྱོབ་ཚོགས་པ་ཟེར་མཁན་དེ་དང་ལྷ་གསོལ་མཆོད་བྱེད་མཁན་གྱི་བོད་མི་ཡོངས་སུ་རྫོགས་པ་དེ་གི་རྒྱ་གར་གཞུང་གི་ལམ་སྟོན་གྱི་འོག་ནས་རུ་འཚོ་གནས་ཐུབ་པ་ཅིག་དང་ཚོགས་པ་དེ་གི་དེབ་སྐྱེལ་བྱས་ནས་ད་ཆ་གནམ་ལ་འགྲིག་ཡས་དེ་རྣམ་པ་ཚང་མ་ལོ་མཁྱེན་གྱི་རེད་བ། འོ་དེ་ཡང་ནི་རྒྱ་གར་གཞུང་གི་མཐུན་འགྱུར་རོགས་རམ་འོག་ནས་ཏཱ་ལའི་བླ་མ་ཟེར་མཁན་དེ་ཁོ་བྱས་ཉེས་ཅན་པ་བསམ་ཤེས་མེད་མཁན་རང་མི་རིགས་ལ་ཡང་བསམ་བློ་མ་བཏང་མཁན་འོ་དེ་འདྲ་རེད་དེ་རེད་བ། འོ་དེ་ཚོ་མཁྱེན་ཡས་དེ་གལ་ཆེན་པོ་རེད། ཨ་ནི་རྒྱ་ནག་གཞུང་ད་ཏཱ་ལའི་བླ་མ་ལ་ཡ་2008་སྐབས་ལ་བློ་བཟང་གླིང་གི་ཁྲི་འདོན་སྐབས་ལ་ཡ། ཨ་ནི་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་ཐོག་ནས་ཏཱ་ལའི་བླ་མ་ལ་ཁྱེད་རང་བོད་ལ་ལོག་ཡས་ཀྱི་འདོད་པ་ཡོད་མཁན་མི་ཅིག་ཡིན་ན། ལྷ་བཀག་སྡོམ་བྱེད་ཆོག་གི་མ་རེད། དོན་ཚན་ལྔ་སྤྲད་རེད། གསང་བ་རྒྱ་ལོ་དོན་གྲུབ་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པ་རེད་བ། དོན་ཚན་དང་པོ་དེ་སྐྱབས་བཅོལ་གཞུང་སྒོ་རྒྱག་དགོས་རེད། བོད་རང་བཙན་མ་ཡིན་པ་བརྒྱུད་བསྒྲགས་བྱེད་དགོས་རེད། ཐེ་ཝན་རང་བཙན་མ་ཡིན་པ་བརྒྱུད་བསྒྲགས་བྱེད་དགོས་རེད། དོན་ཚན་གཉིས་པ་ལ་ལྷ་བཀག་སྡོམ་ཆོག་གི་མ་རེད། ཆོས་དད་རང་མོས་དང་འབྲེལ་བ་ཡོད་རེད་ཟེར་དུས། ཏཱ་ལའི་བླ་མས་ད་ཆབ་སྲིད་ཆགས་བཞག་དེ་འདྲ་ཡིན་དུས་ཙམ་པ་ནི་ད་དཔེ་ཚོགས་ཞིང་དུས་གྲྭ་པ་ཕུད། ད་ང་དང་དཔེ་བསྡད་ས་གཅིག་གི་སྒང་ལ་ཡ་ད་བསྡད་ཀྱི་མེད། ཤི་ན་ང་ལ་རེ་བ་རྒྱག་ཡས་མེད། ཧ་ལམ་དུ་མ་སོང་ན་སོ་སོ་མགོ་ཐོན་ཡོད་མ་རེད་དེ། མི་ལ་ཁོས་སྐད་ཆ་ཚིག་རྒྱག་པོ་རྫིག་པོ་ཞེ་པོ་ཅིག་བཤད་རེད་བ། ད་དེ་ཚོ་མཁྱེན་གྱི་རེད་བ། གཅིག་གཉིས་ཞུ་དགོས་ཡ་ཅིག་མི་འདུག་དེ་གཏམ་མང་པོ་ཅིག་འདོད་སྐྱོན་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། འོ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་ངས་ནི་ཐུགས་ལ་དགོངས་པ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། མ་འོངས་པའི་དུས་ལ་ཡ་ནི་ང་རང་ཚོ་བོད་པ་ཚང་དེ་གི་སྔོན་གྱི་ཆོས་རྒྱལ་དང་ལོ་པཎ་འདི་གྱད་དེ་ལས་རྒྱུ་འབྲས་བརྩི་སྲུང་བྱས། རང་གི་རྣམ་དཔྱོད་བེད་སྤྱོད་བཏང་། ཨ་ནི་འཛམ་བུ་གླིང་སྡིངས་ཆ་སྒང་ལ་ཡ་དེ་ནི་དངོས་གནས་དྲང་གནས་འཚེ་མེད་ཞི་བའི་ལམ་སྟོན་པ་ཆེན་པོ་དེ་མཉམ་མེད་ཤཱཀྱ་རྒྱལ་པོ། མཉམ་མེད་བུ་རམ་ཤིང་པ་དེ་རེད་ཤག་ཟེར་ཁ་གཅིག་གྲགས་ཀྱི་ཐོག་ནས་བསྔགས་བརྗོད་བྱེད་དགོས་རེད། བྱས་ཙང་ང་ཚོ་གི་བོད་པ་ཚང་འདི་ལ་ཡ་སྔར་གྱི་ལོ་པཎ་འདི་གྱད་ཀྱི་བསོད་ནམས་དང་ཆོས་རྒྱལ་འདི་གྱད་དེ་གི་ཨབ་སོད། འོ་འདི་འདྲའི་མཐུ་མང་པོ་ཅིག་ལ་བརྟེན་ནས་ནི་ཆོས་ལུགས་ཆེན་པོ་བཞི་ཟེར་ཡ་ལ་སོགས་པ་འདི་གྱད་དེ་གི་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་མཉམ་མེད་ཤཱཀྱ་རྒྱལ་པོའི་རིང་ལུགས་རྒྱུན་འཛིན་བྱེད་མཁན་ཡིན་དུས། ཨ་ནི་ང་ཚོ་གི་ལུང་པ་དེ་གྱད་ཡ་ཨ་ནི་ས་གཙང་། འོ་ཡ། ཆེས་མཐོ་གི་རང་བྱུང་གཏེར་ཁའི་ཆུ་བཞག་པ། གངས་རི་ར་བས་བསྐོར་བའི་ཞིང་ཁམས་ཡིན་པ། བཅུད་ཀྱི་སེམས་ཅན་དེ་ཚོ་ཡོངས་སུ་རྫོགས་པ་དེ་དགེ་བཅུའི་ཁྲིམས་ཀྱིས་འཚོ་མཁན་ཅིག་ཡིན་ཟེར་བྱས་ནས་ཆོས་རྒྱལ་ཚང་མ་ལ་བསྔགས་བརྗོད་ཐོབ་ཡོད་རེད་བ། འདི་ཐུགས་ལ་བཞག་ཡ་དེ་གལ་ཆེན་པོ་རེད། ཞུ་དོན་བསྟོད་པ་འདྲ་པོ་དེ། ད་ང་རང་ཚོ་དེ་རིང་ཁ་སང་གང་ཟེར་དགོས་རེད། ད་རྐྱེན་ངན་པོ་ཕྲ་བ་ཕྲན་བུ་འདྲ་པོ་དང་བསོད་ནམས་མེད། ཕྱི་ནང་གི་བར་ཆད་མང་པོ་ཅིག་ལ་བརྟེན་ཡོང་དུས་ཙམ་པ་ནས་དེ་ནས་དྲང་པོ་འདི་ཚོ་ལ་ཡ་ནི་བསམ་ཤེས་གོ་རྟོགས་མེད་མཁན་སྨོན་ལམ་ལོག་པའི་མཐུ་འདྲ་པོ་ཅིག་བྱས་ནས། དེ་ནས་རང་ཕུང་གཞན་ཕུང་དུས་ཚོད་མི་འཁྱེར་མཁན་ད་དེ་གྱད་དེ་གི་ ཏཱ་ལ་ལ་ཟམ་གདོང་ཟེར་ཡ་ལ་སོགས་པ་དེ་ད་མི་རོ། ང་རང་ཚོ་མི་སྡེ་དེ་གི་སྲོག་བཅུག་དོ་འགྲོ་ཡོད་དེ་ད་དུང་ཡིན་ན་དང་སྤང་སྐྱ་ཐག་ཆོད་རི་བོང་ངོ་ཐག་མ་ཐོད་ཆབ་སྲིད་ལ་ཡ་ཕ་ཞེན་ཆགས་ཆེ་དྲགས་ནས་དབང་ཆ་སྟངས་འཛིན་བྱས་ད་ཕྲུག་ཕུ་ཕྲུག་བཟོས། འོ་དེ་འདྲ་བྱས་ཨ་ནི་ཁྱེད་ཚོ་ལ་ཡ་ད་གང་ལྟར་ང་རང་ཚོ་བོད་རྒྱལ་ཁབ་ཟེར་མཁན་དེ་གི་ཕྱི་ཚོང་ནང་ཚོང་རྒྱག་མཁན་དེ་ཁོང་རྣམ་པ་ཚོ་ཆགས་བསྡད་རེད། འོ་དེ་ཡིན་དུས་དེ་འཛམ་བུ་གླིང་གི་ད་སྟོབས་ཆེན་རྒྱལ་ཁབ་གང་ག་ཧ་གོ་གི་རེད་བ། དེ་ཁ་སང་རྣམ་པ་ཚོ་ལ་གོང་ལ་ཞུས་པ་ནང་བཞིན་རེད། སྟོབས་ཆེན་རྒྱལ་ཁབ་གང་ག་ལོ་ང་རང་ཚོ་བོད་ཀྱི་ས་གནས་ཡོངས་སུ་རྫོགས་པ་དེ་ཡི་ཁོག་ལ་ཡ་ཨ་ནི་ཁ་དམག་རྒྱག་ས། མའོ་འདི་སྒང་ལ་ཡ་དེ་ནས་རྩོད་གླེང་བྱེད་ས། འོ་ད་དམག་ས་བཟོ་ཡས་ཀྱི་འོ་ད་འདི་སྐད་འདི་ལན་ངན་པ་འདྲ་བོ་འདི་ཆགས་ཀྱི་ཡོད་རེད། འདི་ལ་ང་རང་ཚོ་བོད་པ་ཚང་སུ་དང་སུ་ཡིན་ན་སོ་སོ་གི་དཔག་ཚོད་ནུས་ཚོད་འདྲ་བོ་ཅིག་མཐོང་ནི་རུ་དེ་ནས་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་ལ་ཡ་གསོལ་བ་བཏབ། སོ་སོ་གི་བསམ་བློ་དང་རྣམ་དཔྱོད་བེད་སྤྱོད་བཏང་ནི་རུ། ཨ་ནི་ད་ང་རང་ཚོ་གི་སྔར་གྱི་ཆོས་རྒྱལ་ལོ་མའི་དེ་སྐད་དེ་གི་ཉམས་བཞེས་དེ་ཚོ་རྒྱུན་སྐྱོང་གནང་བ་ཡིན་ན་ཨ་ནི་ང་ཚོ་འཛམ་བུ་གླིང་སྡིངས་ཆ་སྒང་ལ་ཡ་སུ་གང་གི་ཡིད་སྨོན་བྱེད་མ་དགོས་པ་འདྲ་བོ་བྱས་སོ་སོ་ངམ་ངམ་ཤུགས་ཤུགས་ཀྱི་ཐོག་ནས་རུ། ཨ་ནི་སྙིང་ལ་རུས་ཁོག་ཡོད་མཁན་100%་ཆགས་ཀྱི་རེད་ཞུ་ཡས་ལྟེ་བ་དེ་འདྲ་འདྲ་བོ་ཅིག་ཡིན་པ། ཨ་ནི་ད་ཞུ་ཡས་ལྟེ་བ་ད་དེ་དང་ལྷག་པར་དུ་ད་ང་རང་ཚོ་གི་ཡང་རིགས་གཅིག་གི་ལྷ་རྡོ་རྗེ་ཤུགས་ལྡན་ཟེར་མཁན་དེ་དེ་ནི་དཔེ་མཐོ་དམན་དྲག་གསུམ་ལ་དེ་ནི་དཔེ་སྡུག་གི་སྡུག་ར་འདྲ་བོ་བཤད་ཀྱི་ཡོད་རེད་དེ། རྒྱལ་བ་ལྔ་པའི་ཐོག་མ་ལ་ལྷ་རྡོ་རྗེ་ཤུགས་ལྡན་ལ་དོལ་རྒྱལ་པོ་ཟེར་བཏགས་བཞག་རེད། ད་རྒྱལ་པོ་ཟེར་མཁན་དེ་དོལ་རྒྱལ་ཟེར་དགོས་རེད་མ་གཏོགས་དོལ་གྱི་རྒྱལ་པོ་ཟེར་དོལ་ཆུ་མིག་དཀར་པོ་ཟེར་མཁན་དེ་གོ་ལོག་པ་རེད་བ། ཨ་ནི་རྒྱལ་པོ་ཟེར་མཚན་གསོལ་ར་རེད་མ་གཏོགས་འདྲེ་ཟེར་མཚན་གསོལ་མེད་བ། ད་ཏཱ་ལའི་བླ་མ་སྐུ་ཕྲེང་14་པས་དེ་ནས་70་དོན་གྲངས་ནས་སོང་བ་ཞིག་རང་གི་ད་དྲིན་ཕ་མ་གཉིས་ལ་ངོ་ལོག་གྲོགས་ཉི་མ་གཉིས་ལ་རྒྱབ་བསྟན་པ་སོང་བ་ཚོས་ད་རང་གི་རྩ་བའི་བླ་མ་དེ་ལ་རྫུན་འབུབ་ལ་བཞག་རྩ་བའི་བླ་མ་དེ་ཚོ་ལ་མུ་སྟེགས་འབོད་པའི་ར་བ་ཅན་པ་རེད་ཟེར། དེའི་ཆོས་རྒྱུན་དེ་སྐྱེས་ཏེ་ནང་པ་ས་གང་གི་ཡ་ལྟ་གྲུབ་མ་ཡིན། ད་ཁོ་རང་སྨོན་ལམ་འདྲ་བོ་ཞིག་ཡིད་སྣང་འདྲ་ཞིག་ཤར་ནས་འོ་སྨྱོ་ལབ་འདྲ་བོ་ཞིག་བརྒྱབ་བསྡད་རེད། ད་དེ་རྣམ་པ་ཚོ་ཚང་མ་ལོ་མཁྱེན་གྱི་རེད་བ། ང་རང་ཚོ་གང་ཟག་བོད་མི་ཡི་ནང་ལོགས་ལ་ཡ་གང་ཟག་སུ་འདྲ་ཅིག་ཡིན་ན་བསྟན་བཅོས་མངོན་རྟོགས་རྒྱན་བློ་ལ་སྐྱོ། བསྟན་བཅོས་མངོན་རྟོགས་རྒྱན་གྱི་བརྗོད་བྱ་དེ་ཐུགས་སུ་ཆུད་ཡོད་ན། ཨ་ནི་ད་རྣམ་མཁྱེན་ཆོས་ཀྱི་ཆོས་བཅུ་ཟེར་གྱི་ཡོད་རེད། དེ་ཡིན་དུས་ཙམ་ནས་ཨ་ནི། དེ་ནི་རྣམ་མཁྱེན་ཆོས་བཅུའི་ནང་ལ་འདྲ་ནི་སྒྲུབ་པ་དཀོན་མཆོག་གསུམ་ལ་བརྟེན་པའི་གདམས་ངག་ཟེར་ཡ་ལ་སོགས་པ་ཡིན་དུས་ནང་པ་སངས་རྒྱས་པ་ད་མ་ཚུད་པ་ཡིན་ན་ད་ནི་དཀོན་མཆོག་གསུམ་ཨ་ནི་ནང་པ་ལ་ཚུད་པའི་ཚད་ཅིག་ག་འདྲས་བཞག་གི་རེད། འོ་དེ་ཚོ་མཁྱེན་དགོས་ཡ་གལ་ཆེན་པོ་རེད། ལྷག་པར་དུ་ད་ཏཱ་ལའི་བླ་མ་ཡིན་ན་ནང་པ་ནས་བུད་ཨ་ནི་དགེ་ཚུལ་སློང་གི་སྡོམ་པ་ཡང་ཕར་ཞོག་ཨ་ནི་ཐ་མ་འདྲ་པོ་རེད་མ་སོང་ན་རྫུན་རྐུབ་གང་ག་སྦག་གང་ག་བླུགས་ནས་ད་དེ་རིང་ཁ་སང་ད་ང་ཚོ་2019འི་ནང་ལོགས་ལ་ཡ་ད་ཁ་སང་ཁ་ཉིན་མོ་དེ་བ་ནས། ཀླུ་མཁར་སྐྱབས་ཀྱིས་བཤད་བཞག་ཆོག་དེ་དང་ཚེ་རྒྱམ་དང་ཁོ་རང་ཚོ་རྒྱ་ནག་ལ་གྲོས་བསྡུར་བྱས་ནས་ཡིག་ཆ་དེ་གང་ལ་ཕུལ་བཞག་ཆོག་དེ་ཚོ་བཏང་ཡོང་ན་ཨ་ནི་ང་རང་ཚོ་གི་ད་ཆབ་སྲིད་ཀྱི་ཐོག་ནས་ཏཱ་ལའི་བླ་མའི་བག་དེ་གང་ག་ཅིག་ཕུལ། ཆོས་ཕྱོགས་ཀྱི་ཐོག་ནས་རེད་དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སོགས་པ་དེ་གས་ཡོད་མདོག་འདྲ་བོ་ཅིག་བྱས་ནས་རུ་མི་ཆོས་བླ་མའི་རྫུན་བཤད་བཞག་ཆོག་དེ་ཡང་བག་ཅིག་ཕུལ། ཨ་ནི་བག་གང་ག་ཕུལ་ཚར་དུས་ཙམ་པ་ད་ཅིག་ལྷག་ཡོད་མ་རེད་བསམ་བསམ་འདྲ་ཅིག་སོ་སོ་འདི་འདྲ་འདྲ་བོ་དྲན་གྱི་འདུག་རྣམ་པ་ཚོ་དེའི་སྒང་ལ་ཡ་མི་སོ་སོ་གི་བསམ་ཚུལ་གླེང་སྟངས་ཁྱད་པར་ཞེ་དྲག་འགྲོ་གི་ཡོད་ཀྱི་རེད། ང་ཚོའི་རྩ་དོན་གྱི་ཐོག་ལ་ཡ་དྲང་པོ་སུ་ཡིན་མིན་རྣམ་པ་ཚོ་གི་གཅིག་བྱེད་མདོག་ཁ་པོ་རེད་བ། འོ་དེ་འདྲའི་འདྲ་པོ་ཞིག་ཞུ་ཡི་འདོད་པ་གཅིག་བྱུང་། རྩ་བའི་ཡ་ནི་ང་རང་ཚོ་བོད་ནང་པ་སངས་རྒྱས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དེ་གས་དེ་གི་ཨ་ནི་བད་གས་ཡོངས་སུ་རྫོགས་པ་འཛམ་བུ་གླིང་གླིང་རི་དེ་སྒང་ལ་ཡ་སོ་གི་མཛུབ་གུ་ག་དེ་ལ་ཤག་ཟེར་རྒྱས་ལ་སོགས་པ་ཧང་ཅང་འདྲ་པོ་བཤད་བསྡད་རེད་མ་གཏོགས། བདག་ཅག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ང་རྒྱ་གར་འཕགས་པའི་ཡུལ་ལ་ཡར་ཞག་བཞུགས་པའི་སྐབས་དེ་ཚོ་ལ་ཆ་བཞག་ཡིན་ན། ཨ་ནི་ད་ང་རང་ཚོ་གི་ཅིག་པ་ཨབ་གྷ་ནི་སི་ཐན་དང་། ཨ་ནི་ཧིན་དུ་སི་ཐན་དང་པ་ཀི་སི་ཐན་དང་། ང་རང་ཚོའི་ད་ཨིན་དུ་ནི་ཤི་ཡ་ལ་ཟེར་ཡ་ལ་སོགས་པ་དང་དེ་ཡོངས་སུ་རྫོགས་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་ཁྱབ་བཞག་ཅིག་དང་། དུས་ད་ལྟ་ཡིན་ན་གནས་ཆེན་པོ་དེ་ཚོ་ཡོངས་སུ་རྫོགས་པ་དེ་མཇལ་ཡོང་དུས་ཙམ་པ་ཨ་ནི་ང་རང་ཚོ་སྣ་བུག་ལ་ན་ཚ་བཏང་ཡ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡོད་ལ་ལྷ་ཆོས་སྐྱོང་སྲུང་མ་སུས་ཐུབ་ཕ་གི་ཨ་ནི་ཕ་གིའི་མཐུ་དང་ནུས་པ་འདོན་མ་ཐུབ་པ་རེད། ཨ་ནི་དེའི་སྐབས་ལ་ཡང་ལོ་པཎ་བཀའ་དྲིན་ཅན། རྒྱ་གར་གྱི་དེ་ནས་དཔལ་རྒྱན་དྲུག་མཆོག་གཉིས་ལ་སོགས་པ་དང་། སྟོན་པའི་གཏད་རབས་བདུན་ལ་སོགས་པ་ཇི་ལྟ་ཇི་སྙེད་ཡོད་རེད། ཨ་ནི་དེ་ཚོ་ཡོངས་སུ་རྫོགས་པ་དེ་སངས་རྒྱས་ཀྱིས་ལུང་བསྟན་པ་ནང་བཞིན་ནི་བྱང་གི་ཕྱོགས་ནས་བྱང་གི་ཕྱོགས་སུ་དར་བར་འགྱུར་ཟེར་དུས་ཙམ་པ་ཨ་ནི་ཡ། ང་རང་ཚོ་གི་བལ་ཡུལ་དེ་ནས་བོད་དེ་ནས་ཆེན་པོ་ཧོར་རྒྱ་ནག་ལ་སོགས་པ་ནས་ཕར་བསྟན་པ་དར་ཡ་མ་གཏོགས་ཨ་ནི་རྒྱ་གར་འཕགས་པའི་ཡུལ་དང་གོང་ལ་བཤད་པའི་དེ་ཚོ་ཡོངས་སུ་རྫོགས་པ་དེ་དེ་རིང་ཁ་སང་གནས་མཇལ་ཡ་ཙམ་གང་ལྷག་མེད་པ། ད་དེ་ཚོ་ལ་ཨ་ནི་འཇོན་ཐང་སྤེལ་ཡ་གང་ག་ལྷག་བསྡད་རེད། ཨ་ནི་ད་ད་དུང་ཨ་ཅིག་མི་གཞན་དག་ལ་འཇོན་གི་མི་འདུག་ཟེར་ལབ་པ་ཡིན་ན། ལྷ་རྡོ་རྗེ་ཤུགས་ལྡན་གསོ་སྐྱོང་བྱེད་མཁན་མ་འཇོན་པ་ལྷ་རྡོ་རྗེ་ཤུགས་ལྡན་འཇོན་གི་མེད་པའི་མེད་རབས། ལྷ་རྡོ་རྗེ་ཤུགས་ལྡན་ད་གས་གས། ང་རང་ཚོ་གད་སྙིགས་ལ་རྒྱག་ཡ་ཅིག་མ་གཏོགས་གས་མ་རེད་བཤད་དགོས་པ་དེ་སོ་སོ་གད་སྙིགས་ལ་སོ་སོ་རྒྱག་ཡོང་དགོས་ར། ད་སོ་སོ་རང་ལ་མཐུ་དང་ནུས་པ་ཡིན་ན་ད་དུས་ལ་བབ་ཚར་ར་རེད། ཨོ་ཡ་བོད་ལ་བདེ་སྐྱིད་བྱུང་ན་རྒྱལ་པོ་ཨ་ནི་བྱས་ན་ཆོག་གི་ཡོད་ཟེར་ཏེ་ད་སོ་སོ་གི་འཇོན་ཐང་ཅིག་བསྟན་ཡོང་སྟེ། ཨ་ནི་གཅིག་པ་གཅིག་རྐྱང་ཆགས་ཡོད་ན་ཨ་ནི་མི་ལ་འཕྱ་སྨོད་བྱེད་ཡ་ཅིག་ལྷག་ཡོད་མ་རེད་བ། བྱས་ཙང་ཨ་ནི་སོ་སོ་ལ་ཡ་ལག་རྡུམ་ཆགས་བསྡད་དུས་ཨ་ནི་མི་ལ་ཡ་འཕྱ་སྨོད་བྱེད་ཡ་གི་ཅིག་ད་གཞི་རྩ་ཆགས་མེད་དུས། དེ་ཚོ་ཡང་དགོངས་པ་བཞེས་གལ་ཆེན་པོ་ཞེ་དྲག་རེད་དེ་རེད་བ། ཨ་ནི་སོ་སོ་གི་ཆོས་ལུགས་ཟེར་མཁན་དེ་གིས་སངས་རྒྱས་བཅོམ་ལྡན་འདས་ལ་སེམས་ཅན་རྣམས་ལ་ཁམས་མི་འདྲ་བ། མོས་པ་མི་འདྲ་བ། རིགས་མི་འདྲ་བ། ད་བྱང་ཆུབ་མི་འདྲ་བ་ཟེར་ནས་ཨ་ནི་མཐར་ཐུག་ཐེག་པ་གསུམ་དུ། འོ་དེ་འདྲ་སངས་རྒྱས་ཀྱིས་གསུང་གི་ཡོད་རེད། དེ་གས་དེ་ང་ཚོས་ཞལ་བཞེས་གནང་དགོས་རེད། ང་ཚོ་ནང་པ་ཡིན་པའི་ཆ་ནས། འོ་དེ་འདྲ་ཞིག་ཞུ་འདོད་པ་བྱུང་སོང་། ད་ཡིན་ན་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་སྐད་ཆ་མང་པོ་འདྲ་པོ་ཅིག་ཆགས་འགྲོ་གི་འདུག་འོ་མདོར་བསྡུས་ཏེ་བསྡུས་པ་ཡིན་ན། ཨ་ནི་ད་རྣམ་པ་ལྷན་རྒྱས་ཚང་མ་ལོ་བཀའ་མོལ་བརྒྱུད་རིམ་ཡག་པོ་ཞུ་སོང་གནང་ཤག་སོ་སོ་དེ་འདྲ་འདྲ་པོ་ཡིན། ཨ་ནི་ད་མཐའ་དོན་ཞུ་ཡ་འདྲ་པོ་དེ་ད་ཏཱ་ལའི་བླ་མ་དེ་གི་ཞལ་བཞུགས་པའི་རིང་ས་ལ་ཏཱ་ལའི་བླ་མ་སྐུ་ཕྲེང་14་པ་དེ་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་གྱི་རྣམ་པར་ཐར་པ་ལ་ཨ་ནི་རྒྱབ་བརྟེན་བསྡད་མཁན། བླ་མ་སྐུ་རྗེ་དགེ་འདུན་གྲུབ་ནས་རྒྱལ་བ་སྐུ་ཕྲེང་13་ལ་མ་ཐུག་པའི་བར་དུ་ཨ་ནི་ཞྭ་སེར་ཅོད་པན་འཆང་བའི་རིང་ལུགས་དུས་དང་རྣམ་པ་ཀུན་ཏུ་ཟེར་ནས་བཤད་དེ་ང་རང་ཚོ་དར་ཆ་འགྲེལ་པ་ནང་ལ་ཡོད་པ། དེ་ཚོ་ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་14་པའི་བརྒྱུད་སྤྲོད་བཏང་ནས་རུ་ཨ་ནི་གོས་བཟང་གསར་པའི་མུས་སྐྱེད་དེ་མཉམ་མེད་ཤཱཀྱའི་རྒྱལ་པོའི་རིང་ལུགས་ཟེར་བྱས་ནས་དང་པོ་སྐྱོན་དང་པོ་དེ་དེ་བཙུགས་སོང་ང་ཀུན་བཟང་རྩེ་ལ་ཡིན། ད་ཐ་མ་ཐ་མ་འདྲ་བོ་དེ་ཨ་ནི་ཁོས་ཀྱི་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་རྗེ་རྒྱལ་པོའི་བསྟན་པ་དང་བཅར་བར་ཤོག་ཟེར་གི་རེད། དགེ་ལུགས་པ་ཁོ་རང་དགེ་ལུགས་པའི་ཞེན་ཡོད་རེད་བ། ད་ཚང་མ་ཏཱ་ལའི་བླ་མ་འདི་གི་རིས་མེད་རྒྱལ་པོའི་བསྟན་དང་བཅར་བར་ཤོག་བར་སྐབས་ཅིག་ནས་རིས་མེད་རྒྱལ་པོའི་བསྟན་ཟེར་དེ་ད་དོན་དག་ག་རོ་མ་འཁྲུག་ཚང་དུས་ཚན་རིག་རྒྱལ་པོའི་བསྟན་དང་བཅར་བར་ཤོག་ཚན་རིག་རྒྱལ་པོའི་བསྟན་དང་བཅར་ཟེར་དུས་ཙམ་ཁོ་རང་ནི་ཚན་རིག་བྱས་ཤེས་ཀྱི་མ་རེད་ཁོས། ཁབ་སྐུད་པ་བརྒྱུས་ན་ཨ་ཤེས་མི་ཤེས་བཟོ་ལྟ་འདྲ་བོ་ཅིག་རེད་དེ་རེད། ཨ་ནི་ཚན་རིག་ཡིན་ཟེར་རྒྱ་གར་གྱི་འཛམ་བུ་གླིང་ཨ་རི་གི་ཨི་མོ་རི་གི་ད་ཚན་རིག་པ་ཁ་ཤས་ལ་གྲོགས་པོ་འདྲ་ཡང་ཅིག་ནི་ཡང་དེ་ནས་འཛམ་བུ་གླིང་ལ་སྐད་གྲགས་ཅིག་ཆགས་རོགས་བསམ་འདུག་ད་ཚན་རིག་གི་རྟ་ལ་ཞོན། ལམ་དབུ་མའི་རྟ་ལ་ཞོན། དེ་ནས་སྔོན་འགྲོའི་དགོས་དོན་ཅི་ཡང་མེད་པའི་རྟ་ལ་ཞོན། ད་ང་ཚོའི་རྟ་དེ་ཚོ་ཡོངས་སུ་རྫོགས་པ་དེ་ད་རྨི་ལམ་གྱི་རྟ་རེད་བ། འོ་ད་རྨི་ལམ་གྱི་རྟ་དེ་ལ་ཁོ་རྩྭ་ཟ་བ་མ་རེད། ཆུ་འཐུང་གི་མ་རེད། ག་ཚོད་ཞོན་ཞོན་རེད། དེ་ཡིན་དུས་ཙམ་པ་ནས་ད་ཁོ་རྨི་ལམ་དམིགས་པའི་ཡུལ་དང་མཐོང་ནས་ནི་སད་ཀྱང་ལུས་ལ་ཆགས་པ་སྐྱེ་འགྱུར་ཞིང་ཟེར་བ་ནས་ད་བི། འོ་དེ་འདྲ་རེད། འོ་ད་རྨི་ལམ་གྱི་གནས་སྐབས་ལ་ག་རེ་བྱས་ཏེ་ཆོག་ཆོག་རེད་བ། འོ་དེ་འདྲའི་སྣང་ཚུལ་འདྲ་བོ་ཞིག་མཐོང་སོང་ཟེར་ཞུ་ཡ་ཡིན། ཨ་ནི་ད་རྡོག་རིལ་དེ་བསྡུས་ན། རང་གཞན་རོགས་སུ་ཡོངས་སུ་རྫོགས་པ་དེ་ཕྲ་རྒྱུ་འཁྲུལ་རྒྱུ་དང་ཕུགས་རྒྱུ་འཁྲུལ་རྒྱུ་མ་བསླད་པའི་ཐོག་ནས་རུ་དེ་ནི་ད་སོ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 ། འཇིག་རྟེན་གྱི་བྱ་བཞག་ཡོངས་སུ་རྫོགས་པ་དེ་དབྱར་གྱི་དུས་ཀྱི་འཇའ་ཚོན་ཐིག་བཞིན་དུ་མཛེས་པར་སྣང་ཡང་བདེན་པར་མི་ལྟ་བའི་འཁྲུལ་སྣང་བདེན་པར་སོང་བ་ཨ་ཐང་ཆད་ཟིན་འོ། འོ་དེ་སྐད་དེ་འཁྲུལ་སྣང་ཞེས་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ང་རང་ཚོ་སྐྱེས་ཆེན་དམ་པ་གིས་བོད་གངས་ཅན་གྱི་ཞིང་ལ་ཐུགས་དང་སྨོན་ལམ། ཐུགས་ཀྱི་སྨོན་ལམ་ཇི་ལྟ་ཇི་སྙེད་ཡོད་རེད། མཉམ་མེད་ཤཱཀྱའི་རྒྱལ་པོ་ཡིན་ན་སྨོན་ལམ་པས། ཨ་ནི་ཐུགས་སྨོན་གནང་དུས་སྨོན་ལམ་རྒྱལ་པོ་དེ་དག་མཆོག་གི་ཚོགས་མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་ཟེར། འོ་དེ་ནང་བཞིན་རྒྱལ་སྲས་ཆེན་པོ་ཤཱནྟི་པ་ཡིན་ན་ད་ངོས་ནས་བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པ་ཕྱོགས་རྣམས་ཀུན་ཏུ་སྡུག་བསྔལ་དེ་དག་བདག་གིས་བསོད་ནམས་བདེ་དགའ་རྒྱ་མཚོ་ཐོབ་པར་ཤོག་ང་རང་ཚོ་ཡང་དེ་རྗེས་འབྲང་ཡིན་དུས་ཨ་ནི་འཛམ་གླིང་སེམས་ཅན་སྐྱེ་འགྲོ་ཡོངས་སུ་རྫོགས་པ་ཨ་ཅང་ཅང་རེད། ང་རང་ཚོ་བོད་མི་རིགས་འདི་ལ་ཡིན་ན་ཇ་ཕོར་པ་གང་བཏུང་བ་ཡིན་ན་ཙམ་ཅིག་སྐྱིད་མཉམ། འོ་དེ་འདྲ་ཚེ་སྐྱིད་སྡུག་མཉམ་མྱོང་འདྲ་བོ་ཞིག་མཉམ་བཤད་ཕྱག་ལེན་བསྟར་ཐུབ་པ་བྱུང་ནས་མ་འོངས་པའི་ཚོ་ལ་གཞོན་སྐྱེས་ཚང་མ་ལོ་རང་གི་རིག་གནས་རིག་གཞུང་། འོ་ད་ཆོས་རྒྱག་དེ་རྒྱག་དེ་ང་རང་ཚོ་བཀའ་སློབ་བཟང་པོ་དེ་རྒྱག་དེ་སྙིང་བཅངས་ཀྱི་ཐོག་ནས་ཨ་ནི་སོ་སོ་ཚེ་ཐུང་ཐུང་དེ་དུས་ཚོད་ལྟ་བ་ཡིན་ན་མི་ཚེ་དོན་དང་ལྡན་པ་ཅིག་ལ་ཆ་བཞག་བྱེད་དགོས་རེད་བ། དེ་ཚོ་དེ་འདྲ་སེ་རྣམ་པ་ཚོ་ལག་བསྟར་ཐུབ་པ་གནང་རོགས་གནང་། འོ་དེ་མིན་པ་ཕྱི་ཁ་ཅིག་ཏཱ་ལའི་བླ་མའི་ཤར་ལ་ཡ་རང་བཙན་རེད། ལྷོ་ལ་ཡ་དབུ་མ་རེད། ཨ་ནི་ནུབ་ལ་ཡ་རང་སྐྱོང་ལྗོངས་རེད། དེ་ནི་རྣམ་པ་འགྱུར་བའི་རང་སྐྱོང་རེད། དེ་ཐ་མ་དེ་མངོན་འདོད་དགོས་འདོད་ཅི་ཡང་མེད་པ་བྱས། ད་རྒྱ་ནག་པང་དུ་ལོག་མ་ཐུབ་པ་བྱས། ཨ་ནི་བྱིའུ་རྐང་པ་ལ་རྡོ་བཏགས་པ་ནང་བཞིན་རྒྱ་གར་དང་ཨ་རི་གི་ཨ་ནི་བྱིའུ་རྐང་པ་ལ་རྡོ་བཏགས་ན་བྱིའུ་འཕུར་ནས་ཅི་ཕན་ཅི་ཡོད་མ་རེད། ད་དེ་གས་ཀྱི་རྒྱ་ལ་མི་ལྟ་བ་བྱས། རྡོག་ཧྲིལ་དུ་བསྡུས་པ་ཡིན་ན་ད་མི་དེ་དེ་སྡུག་སྡུག་སྡུག་འགྲོ་ལ་མ་འགྲོ་རང་འགྲོ་རེད། ལས་འབྲས་ལ་བརྩི་སྲུང་ཐུབ་ཡོད་མ་རེད། སོ་སོ་ཚོད་འདོད་ད་ཅིག་འཚོ་བ་ཚོ་ལ་ཟ་མཁན་བཏུང་མཁན་འགྲོ་མཁན་ལྟ་བ་ནས་བྱེད་མ་ཐུབ་པ་རེད། ཨ་ནི་ད་དེ་འདྲ་ཡིན་དུས་ཙམ་པ་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དེ་ནས་ངན་སོང་ངན་སོང་ལོག་པ་མང་བ་ཅིག་གཞན་དག་གང་ཡང་མ་རེད་བ། དེ་ནི་འོག་ནས་འོག་ཏུ་ལྟུང་བར་འགྱུར་ཟེར་དེ་རེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ།